ལབ་ཙེ་སྒྲིག་ནས་མི་ཚད་ཀ་ནས་ད་བ་གི་ཁོ་བ་གི་ཡ་ར་ཡོང་གི་ར་སྡོད་ཟེར་གི། དེ་གི་ད་དང་ད་ཉི་མ་གཅིག་རེ་གཉིས་རེ་ནས་ཡ་ར་སྐོར་རྒྱུ་ཟེར་གི། དེ་གི་ད་དང་ད་ཁོ་འགྱོ་ཅི། ཁིར་གི་བྱ་རྒྱུ་དགོང་མོ་ལོ་ཁོ་ཟེར་གི་ར་ད་ཁོ་ཉན་གི་ཡོད་ར་ར། ད་རྒད་པོ་ར་ད་ཁྱི་དག་གི་རྒད་པོ་ཁེ་བའི་གི་ད་ཡ་མཚན་གི་ད་རང་ཅིག་བལྟས་ན་ར་ད་སྟོབས་ཆེན་ཟིག་ལས་འདོད་ཅི་ན་འདྲ་ད་དེ་མོ་ཟིག་རེད། ད་དེ་གི་གོན་པ་ལ་སོགས་པ་ཐམས་ཅད་ཁོ་བལྟས་དང་དེ་ད་ཐོ་ར་ད་ཨ་ནི་ག་འདྲ་ཟིག་ར་གང་ནས་ཡིན་གྱི། ད་ཁྱི་དག་ཟིག་རེད་ཟེར་ར་ར། དེའི་ཚ་ལ་ད་རྒད་མོ་ར་དགའ་དང་ཟིག་ད་དེ་མོ་ཟིག་ཡིན་དེ་ད་ཚོ་འདི་གི་ད་དང་། དེ་མ་ཚད་ཀ་ནས་ད་ནི་ག་ལུག་ཤ་ར་འོག་གི་ལུག་གི་འོག་པ་ར་ཡོད་ཀ་ད་འདི་གི་ད་དང་གི་ད་ནི་གི་ཁ་ཟིག་ཏུ་ཙེ་རེ། དེ་ཡི་ད་དང་ཡི་ཉང་ཀར་དེ་ད་དང་ཟིག་ཤི་ནང་ཀ་ད་དོག་དེ་ད་ནང་རེ་ལྔ་སེ་གི་འོ་ལེ་ནི། ད་ཁིར་གི་ར་ཙི་ཟིག་གྲོ་ཁ་ཟིག་འདྲ་ཟིག་ཁི་རེ་ནི། ད་ཡར་སྐོར་རེ་ཡང་གཉིས་ཀ་ཐུག་སོ་ཁ་མ་ཐོན་ནི་ད་དེ་ད་ཚོ་རྒད་པོ་ད་ཐོན་ད་སོ་གོ་རང་ཅང་ཟིག་མ་གོ་ར་ཅིག་ནི་ཐོན་ད། དེ་ད་དང་ད་ཁྱོད་ཐོན་དང་ནི་ཟིག་རེ་བ་ཁིར་རྒད་པོ་དེ་ར་སྔ་འདྲ་ཟིག་མ་ར་ང་ཁྱི་དག་ཟིག་ད་ཁིར་གི་ཧྲ་གི། ད་ནི་ད་ཁིར་གི་གྲོ་ཁ་ཟིག་འདྲ་ཟིག་བྱིན་ནི་དེ་ག་ར་ར་ད་རྒད་པོ་གི་གྲོ་ཁ་མི་ཟ་གི་ཟིག་ད་ཁི་ཟ་མི་དགོས། ད་ཁི་ཟས་ཟིག་ད་གྲོ་ཁ་ར་དེ་མོ་ད་ཁི་མི་ཟ་ཟིག་མི་ཟ་གི་ཟིག་ད་ནི་ཁིར་གི་གྲོ་ཁ་ཟིག་སྐྱབས་གྲོ་ཟིག་རྒྱ་ཡི་དེ་གི་དང་ད་གཉིས་ཀའི་ཁ་བརྡ་ཟིག་ཡི་རེ་དེ་གི་རེ། བར་ཚིག་ལ་ད་ཁིར་གི་ཤ་རེ་གོ་ད་ཨ་ནི་ག་འདི་ག་རྐང་ཐང་སོང་ད་མ་གི་ད་ཨ་ནི་ག་ར་ད་རྐང་ཐང་ཡིན། ད་ཨ་ནི་ག་རྟ་ཟིག་ག་གི་ཉི་ཡོད་ཅན་ད་འདི་གི་ད་དང་འོག་གི་ད་སྒམ་ཐུར་ཧྲབ་སུམ་ཟིག་ད་གཞུང་གི་ད་ཅིག་གི་ཟོ་ཅིག་གི་མ་གི་རིགས་སུ་ཁྱེར་བ་ན་དེ་བུ་ར་དེ་མོ་དེ་འཁར་རྒྱུ་བ་ནི་དྲ། ཨ་ནི་ག་དེ་མོ་དེར་མི་འདའ་རྒྱུ་ད་རྐང་ཐང་འོ་དེ་སོང་ད། ཨ་ནི་ག་རྐ་རྒྱུ་ཀ་གི་ར་ཉིན་ཚུགས་ཡ་ད་ཨ་ནི་ག་ར་ཐག་རིང་ཟིག་ག་སོང་ད་དང་རྟ་ཟིག་ཟོ་ད་དེ་མོ་དེ་གོ་པ་འཐེན་གོ་ནི་ན། ཟེར་རེ་ད་ཨ་ནི་གི་ཁ་བརྡ་ཟིག་ག་དེ་མོ་ཟིག་ཡེད་དེ་ག་ར་ར། དེ་རྩ་ནི་རེད། ད་ཁོ་ད་གི་ར་ཅང་མི་དགོ་གི་ར་ར། ད་ཁྱོད་དགོ་ན། ཁྱོད་དེ་གོང་ད་ནི་ད་ར་ཁྱེད་ཁྱོད་ལྟ་ནི་ཡོད་དེ་དགའ་ནི་ཡོད་དེ་འུ་ནི་ཡོད་དེ། དེ་ག་འདི་ག་དང་ནི་ཁྱེད་ཁྱོད་གྲ་སྒྲིག་ལ་ད་ཁྱོད་ཁོ་ནབ་ཅི་ད་ཁོ་ཁི་རེ་ཅང་རྟ་ར་འུ་ཅང་གོ་ད་དེ་ར་མི་དགོ་གི། ད་མེད་ན་ར་དགེ་ར་ཁོ་ད་བ་ག་ཡ་ར་མ་ར་རྐང་ཐང་སོང་ན་ད་འགྲིག་གི་འུ་ད་དང་ཡོད་གི་ཟེར་གི་ཟེར། ད་ནི་ད་ཁིར་གི་ཡ་མཚར་ཟིག་སྐྱེ་རེ་ནི། ཨོ་ད་རྒད་པོ་ད་བ་གི་ཅིག་ཅིག་ཡ་མཚན་ཟིག་ཡིན་ས་གི། ད་འདི་ལས་ད་དང་ད་ནི་ད་ཡ་ཟིག་རེད། ད་ཁྱོད་ར་དཀའ་གི་མི་ད་ཡོད་དེ་གི་དང་ན་དཀའ་གི་ཟིག་རེད། ད་ཚོ་བ་གི་ཅང་ཟིག་མེད་གོ་ད་བ་གི་ཅིག་དེ་མོ་དེ་ལོ་ཡི་ད་ནར། དེ་ཡང་ཅིག་ག་ནི་བ་གི་གི་རྟ་དགའ་བུ་ལ་སོགས་པ་ཐམས་ཅད་གོ་ཁྱེར་ཡོད་ལོང་ན་ར་ཁྱོད་ར་གི་བ་གི་ཅང་ཧ་གི་ཟིག་ཡེ་མི་དགོ། ད་བ་གི་ཅིག་ད་ཐག་རིང་གི་མ་ར་ཐག་ཉེ་གི་ཡིན་ཅིག་གི་ཤེས་འཇོག་གི་ད་འདོད་སྐྱེ་ན་ད་དེ་མོ་དེ་ར་གཅིག་ར་ཡིན་མི་དགོ། ཁིར་གི་བ་གི་ཁི་ཆོ་ཤི་ནི། ད་ཟེར་རེ་ད་དང་ཤ་གི་སུ་གོ། ད་ནི་ད་ཡ་ཟེར་རེ། ད་ཁིར་གི་ད་ཉི་གི་རང་ཅིག་དེ་མོ་ད་ཟིག་ཁ་བརྡ་ཡི་དེ་མོ་དེ་ད་དང་ད་ཁིར་གི་ར་ནང་བི་སོག་གི་ད་ཁོང་གི་སྐྱོ་སུ་གི་ར་ཅང་ཡོད་ནི་མ་རེད་ར། ད་ཁྱོད་ར་ཁོང་གི་ར་ནང་ཅིག་འཇུ། ད་ཁིར་ཚང་འཇོ་རྒྱུ་ཟུག་མ་ཤེས་ས་གོ་ད་ཟེར་རེ་ད་ཚོ། ད་དྲག་གི་ད་ཁྱེད་ཀི་ར་ནང་འཇོ་རྒྱུ་དྲག་གི། ད་ཁི་ཁྱོད་དེ་ཁོང་རྟ་ཟིག་ར་དགའ་རྟ་སྒམ་ཐུར་ཧྲབ་སུམ་ནི་ཡོད་དེ་དེ་ཡང་ཅིག་གི་ནི་བུ་ལ་སོགས་པ་ཐམས་ཅད་གོ་ད་ཁི་ཁྱོད་གྲ་སྒྲིག་ཡེ་ལ་ཟིག་ད་ནི་ད་གཉིས་ཀའི་ཉིན་གང་གོ་ལྟར་ད་ནི་སྐབས་ད་ཡི་རེད་དེ་གི་ད་དང་ནི་དགོང་མོ་ཚོ་ས་ཚོ་རུ་ཁ་ད་ཟིག་ག་ད་ཅིག་ར་མ་རིག་གི་སྐབས་དེ་ད་ཁྱོད་དོ་དྲ་ར་གོ་ཁོ་འཇོ་ཁྱོད་རྟ་ར་དེ་མོ་ད་ཁྱེད་ར་ད་ཡོང་སི། ད་ནི་ལེའོ་ད་ཟིག་གི་ར་ད་ང་ཅང་ཟིག་མ་འགོར་ད་ས་ཚོ་ཅིག་ཅིག་རིག་རིག་གི་ནི་ད་ཅིག་ད་ཁིར་གེ་སོང་ད་ད་ཅང་ཟིག་མ་འགོར་ད་ཟེར་ཨ་ཚོ་ཅིག་ཉི་ཟིག་གི་ཇ་ཁང་འཐུང་མ་འཐུང་གི་མཚམས་དེ་ད་རང་ཅིག་ཐུག་ཐུག་ཐུག་ཡེ་གི་ཟེར་གི་ར་ར། ད་བར་ཚིག་ད་རང་རྟ་བཟོ་རང་ཁྱེར་རེ་ད་དང་རང་བུ་ཟུག་ཟུག་ཁི་རེ་ཐུག་ད་ཐང་ད་ཟེར་གོ། ཐོན་ནས་ད་དང་ད་ཁི་ཅོ་འདིར་ལྟ་ནས་ལས་དགའ་བུ་ལ་སོགས་པ་ཐམས་ཅད་གོ་གྲ་སྒྲིག་གི་ཤོག་དེ་དང་ན་ད་ཁྱེད་ཀྱི་ཤོ་ན་བ་གི་ཡོད་སོང་ར་འགྲིག་གི་ད་དང་ཡོད་ཟེར་གི། ད་ནི་ད་ཨ་ནི་ག་འཇོ་ཟེར་རེ་ད་དང་ག་ཡི་ད་ཚོ་ད་ཨ་ནི་ག་ད་མོ་ཚོ་འཇོ་ནི་མ་རེད། ད་ཁྱེད་ཀྱི་འཇོ་གི་རེ་ད་ཚོ་ཁྱི་ར་ད་ད་རེ་ད་ཚོ་བཤད་ནི་རེད། དེ་གི་ད་ན་ད་ཁོ་འཇོ་ཁོམ་ཡོད་རེ་ད་ཚོ་འཇོ་ནི་རེད། ད་མོ་ཚོ་ཁོ་འཇོ་ཁོམ་གི་ར་ཅང་མེད་གི། དེ་གི་ད་ན་ད་ནང་ཀ་བ་ར་ད་ཁྱོད་ཡིར་ཙི་ག་མ་ཡོང་། མ་ཡོང་ར་ད་ད་ཁྱོད་ཡོང་གོ་རི་ད་ཚོ་ཁྱི་ཁྱོད་བཤད་ལ། ད་རི་ད་ཚོ་ད་ཁྱོད་ཁོག་ར་ཁྱི་ཁྱོད་གོ་ར་དུ་མ་ཐག་ཆོད་ནར། ད་དེ་རི་ད་དང་ཤ་ཁི་སི་ད་ནི་ད་ཡ་སི། ད་ཁིར་གི་ད་གི་མགོ་ཤོ་ནི་ནི་ད་ད་རང་ཨ་བུ་ཁི་རི་ད་རང་རང་ཨ་དགའ་དང་སའོ་ཁི་ད་རང་ཨ་དེ་གི་ད་དང་རྗེ་གི་ད་ཡོ་སོང་ཟིག་ཡོ་སོང་རི་ད་ཚོ་ད་རྒད་མོ་ར་ད་ཡ་མཚར་ཤི་རི་ཨ་ད་དེ་ན་ད་ད་ད་གོ་ད་ད་ཡ་མཚན་ཟིག་ད་རེ་ད་ར། ཨ་ར་ད་དེ་འུ་ཚོ་ཅིག་འདྲེ་ཟེར་གྱི་འདྲ་འདྲ་ད་ཅིག་དེ་མོ་དེ་ར་ཡོད་ནར་ཟེར་གི་ར་ར། ད་དེ་མོ་ཟིག་སོ་ཨ་ཡིན་ན་ཟེར་རི་ད་ཚོ་ད་ཁིར་གི་ད་དེ་མོ་ཟིག་གང་ནས་ཡིན་གྱི། ད་ར་བ་གི་རྒད་པོ་ར་རྒད་པོ་ངོ་མ་ཟེར། དེ་ཡི་ད་དང་ད་བ་ག་ར་བལྟས་ན་ར་ད་དེ་བ་གི་ཕྱི་ཁོ་ཟིག་གི་ཚིག་ག་འདྲ་འགྲོ་ར་ཡོད་གི་ར། ད་ད་ཕྱིར་གི་ཁིར་གི་བ་གི་ཅིག་ཀུན་གྲོགས་ཆང་གསུམ་ཡེ་རྒྱུ་ར་ད་ཅི་ག་འགྱོ་རྒྱུ་དེ་ཅི་ད་གི་རྒ་ནི་ད་དེ་མོ་ཟིག་ཡིན་ས་གི། ད་ལྟ་ར་འདི་མོ་འདི་ར་ད་བ་གི་ཅང་གི་ར་མིན། ཁྱོད་རང་གི་དེ་གི་དོ་ལ་དང་འོད་ཆུ་ལ་དོ་ལ་དོ་དྲ་ར་བ་གི་ཉེ་ཟིག་གི་ད་ཁྱོད་ཁོ་ཡིན་ཟེར་ན་དེ་མོ་ཟིག་གཏན་ནས་མེད་ཟེར་རི་ད་དང་བཤད་གི། ད་ཟེར་རི་ད་དང་རྒད་མོ་བཤད་དེ་ད་ཚོ་ད་རྒད་མོ་ར་ད་རང་དགའ་དང་ཟིག་གོ། ཨོ་ད་དེ་མོ་ཟིག་ཡིན་དུས་ད་ཚོ་ད་ཤ་ལ་མ་ད་བོ་སོང་ནར་ཟེར་རི་ད་དང་ནི་ད་རྒད་མོ་ར་ད་རང་ཤི་བསམ་པ་བཏང་ནས་དགའ་ཡིན་ནི། དེའི་ཤི་ན་ཀ་ད་ཁིར་གི་བ་གི་རྟ་ཟོ་ཤོ་ནི་རང་བུ་ཟོ་ཁི་རི་ནི་ཨར་དེ་བོ་ནང་ལྟར་ད་ནི་ཚོ་ཧ་ར་ས་ར་ཁ་ཅིག་སོང་བ་དེ་གི་རི་ད་ཚོ་ཡི་གེ་ག་ཨ་ཐ་ཐེ་ན་ཐ་ཐེ་གན་གི་རྟ་ཟིག་ར་བུ་ཟིག་གང་དུ་ཁྱེར་དོན་ཐར། ད་རྟ་ཟིག་ཡོད་གི་ར་ཨ་ཁྱེད་དག་ནག་གོ་ད་དེ་བུ་ཟིག་ཁིར་བོ་ནོ་ད་ར་ཡ་མཚན་ཟིག་ད་རེ་ཟེར། ཡི་གེ་གི་ད་བ་གི་ཁིར་གི་སྨོན་པ་ད་འགྲོ་རྒྱག་གོ་ས་ཡོད་གི་ར་ར། ད་ཁར་ཁིར་ཟིག་གི་བཤད་ན་ད་ཡིན་ནི་མ་རེད། ད་ད་ཀི་གཞན་པ་ཟིག་གི་ད་ཅིག་གཡར་ནི་ན་ར་དེ་མོ་ཟིག་ཡིན་ནི་མ་རེད། ད་ད་ང་གཉིས་ཀ་ཅིག་བུ་ཟིག་ཁུར་གྱི་ར་ར་རྟ་ཟིག་ཞོན་གྱི་ཟིག་གང་ན་ཡོད་ནི་ཟིག། ད་ཁར་ཁིར་གི་དེ་མོ་དེ་ར་བཤད་ནི་ཡིན་སོག་གི། ཨ་རེ་ད་ད་དེ་གི་ཁིར་གི་ནབ་ཅིག་གི་བཤད་ལོག་ནི་ར་ད་ཉི་མ་ད་ཆུ་ནང་ཅུག་མ་ཡོང་ཟིག་རེད། ད་དང་བཤད་ལོག་ཡོང་ད་རེད་ད། ད་ཁིར་གི་བ་གི་ཡ་ར་ད་ཀྱེ་ན་ཟོ་སྟེ་རེད། ད་བ་གི་འགྱོ་ན་འདོད་རེད། རྟ་ཞོན་ནི་ད་ཁིར་གི་བ་གི་རྟ་ད་ར་ར་ཞོན་མྱོང་ས་མེད་གི། དེ་གི་ད་དང་འགྱོ་ན་འདོད་ཟིག། ད་གང་ལྟར་ཀྱང་དེ་གི་ནབ་ཅིག་གི་བཤད་ལུགས་ལྟར་ད་དང་རང་དེ་གི་ད་དང་སོང་ན་ར་མ་ཧྲ། ད་འདོད་དེ་ད་ཐང་ད་ཁིར་གི་ཡུལ་ནས་ད་ཟིག་གོ། ཉི་མ་ཟིག་ག་ད་ཅབ་ཅི་ཟིག་འགོར་ནོ་ཟིག་ནས་ད་དགོང་ཚིགས་ཟིག་ག་ད་ཁིར་ཚང་གི་ཐོག་ཐུག་ད་ནས་ད་ཨ་རོ་ཟིག་རེད། ད་ཐང་ད་ཁིར་གི་མྱིང་གི་བཟུང་ད་ཐང་འབོད་གི། གཅིག་ཉན་དེ་ད་ཚོ་ད་ཁིར་གི་ནབ་ཅིག་གི་སྐད་ཡིན་ཟིག་ཡ། དེའི་ཚ་དེ་ད་ཁིར་གི་རེ་མ་སྟག་ག་འོ་དེ་ད་ཐང་ད་ནང་ང་ཁོག་ཟིག་རེད། ད་ཚོ་ད་ནང་ང་ཡོང་ཁོམ་གི་ཅང་མེད་གི། ད་ཁྱེད་རྟ་ཞོན་ན་བུ་ཁུ་ར་ཁོ་ར་ར་ད་ཉེ་ཀ་ཟིག་ག་ཚིག་འགྱོ། ད་ཟིག་རེད། ད་ཐང་ཤ་ཚིག་དེའི་ཚ་ལ་ད་ཁིར་གི་ར་རེ་མ་རྟ་བོར་ག་བོ་རྟ་ལས་ནས་བོ་ཁི་རེ་ནས་ད་ལ་མ་ལང་ཐང་ཟིག་ར་ར། རྒད་པོ་དེ་རྐང་ཐང་རེད་ཟེར་གི་ར། ད་རྐང་ཐང་ཡིན་ན་ར་ད་བ་གི་གཅིག་རྟ་གི་ར་ཛ་ར་ང་ཅིག་ཆུ་མི་ཆུ་ད་དུ་མར་སུ་གོ་རང་ཅི་ཏག་ཟིག་ད་འགྱོ་གི། ཨ་ཚིག་ཟ་རྒད་པོ་ཁ་ཤས་ར་གོ་ཡི་ད་དང་ཨ་ར་ད་ཁྱོད་ཁུ་ར་ཛ་དུ་གི་ཅིག་ད་དང་ད་བ་ནི་མ་རེད་ར། བ་ནི་མ་རེད། ད་ཁྱོད་གཉིས་ཀ་ནབ་ཆི་ར། ད་ཁྱོད་ལྟ་མོ་བྱེད་ཁོ་ར་ཁི་ཡ་ར་ཁ་ཁ་ནས་ད་ཁྱོད་སྒུག་ག་འདུག་ཟེར་གི། ད་ནི་ཡོད་ལི་ད་གཉིས་ཀ་མི་འདའ་རྒྱུ་སོག་ས་ཟིག་ཡོད་ས་གི། ད་དེ་ད་འོ་སོང་ས་གི་ཁིར་གེ་ཅིག་ཅིག་ཅིག་ལྟ་མོ་ཡི་ད་ད་མ་ནི་ལྟར་གི་འདྲ་ཆེན་ཅིག་གོ། དེ་གི་ད་དང་ཡ་ར་སོང་རི་ད་ཁིར་གེ་ད་ན་སོག་གི་ད་དང་འོ་ཁི། ད་ནི་ད་ཁིར་གེ་དྲིས་ཟིག་ཡ་ར་ད་ཁྱོད་འདི་ཁྱི་དག་ད་མགྱོགས་གི་ད་རྟ་གི་ར་ཟ་མ་ཕྱིན་ནི་ད་ཡ་མཚན་ཟིག་ད་རེད་དྲ། ད་ཁྱོད་འདི་ངའི་སྒོ་སྐྱི་ཟིག་རེད་ཟེར་རི་ད་ཚོ་རྒད་པོ་དེ་བཤད་རྒྱུ་ད་ཤིང་ཆུང་རི་ད་ཚོ་ཟིག་གི་ད་ཁོ་འདི་གི་རྐང་ཐང་ར་དེ་སོང་ནི་གི་ར་ར་ད་ཁོ་དེ་ལོབས་སོང་ནི་རྟ་ར་དེ་མོ་དེ་བཤད་ཞོན་རྒྱུ་ར་ད་མི་དགའ་གི། ད་ཟེར་རི་ད་དང་ད་ད་ཚིག་ཡ། ད་ནི་ད་གཉིས་ཀའི་ཁ་བརྡ་བཟོ་ཡེ་རེད་དེ་གི་ད་དང་ད་དེ་རིང་ད་གཉིས་ཀའི་དེ་དགོང་གཉིས་ཆི་ཟིག་གི་གོ་ཟེར་རི་ད་ཚོ། ད་ཁིར་གི་ར་ད་ཤང་ཤ་གི་ཅང་བེ་ར་ད་ཁི་ར་ཆི་ཟིག་གི་གོ་ནི་ར་མི་ཤེས་གི། ད་གང་ལྟར་ཀྱང་ད་ཨ་གཉིས་ཀ་དེ་དགོང་ཅང་ལྷག་སོང་མ་ཡེ་གི་ར་ཅང་མེད་གི། ཡོད་རི་ད་ཚོ་ཨ་གཉིས་ཀའི་ད་ཅིག་སྐམ་ཟུག་ཟུག་ལག་ཨ་ཡོང་གི་ལྟ། དེ་གི་དང་གི་ན་འདི་གི་ད་དང་འོག་གི། དེ་གི་དང་ན་ད་དེ་རིང་ད་ཡིན་ན་མིན་ན་ད་ཁྱོད་ར་ཉེ་ཁེན་རྒྱུ། ད་ཁོང་གི་སོང་བའི་ད་དང་ཁོང་གི་བ་གི་ཁི་རེ་ཅང་འགྱོ་ས་ཡོད་ནི་དེ་མོ་ཟིག་ར་མིན། ཁྱོད་ཉག་གི་ར་དེ་མོ་དེ་ར་དགའ་ཟིག་མེད་ད་ར། ད་གང་ལྟར་ཀྱང་ཨ་གཉིས་ཀ་ནབ་ཅི་དྲི། ད་དེ་རི་ད་དང་བྱ་དེ་ད་ཚོ་ད་ཆོག་གི། ད་དེར་གང་ས་ཟོ་རིག་གི་ཟིག་ར་ར་ད་ཨ་གཉིས་ཀི་ཅིག་ཧ་གི་ཟིག་ཡེ་ལ། དེ་གི་དང་ད་འགྱོ་ཟིག་གི་ད་གི་སྐམ་ཟུག་ཟོ་ཨ་གི་ལ་དང་ནི། ད་ནི་ཡོད་རི་ད་ད་ལི་དེ་གི་ར་ད་བར་ཚུགས་ཟིག་ད་ས་ཟོ་རིག་ཡོད་ད་ས་ད་ནི་ད་ཁྱོད་དོ་ད་ར་ད་ཁོ་ཅང་ཟིག་མང་གི་ར་ཁོ་འགྱོ། ང་ག་ཟིག་ནི་གོ་པ་ཟིག་འཐེན་ད་ད་ཡོང་ཟིག་གི་ད་དེ་རྐུན་མ་ང་ནི་ར་ཁིར་གི་ར་ཤེས་ནི་ར། ད་ནི་ཅང་ཟིག་མ་གོ་ར་ད་ཅིག་འོ་ཐ་སེ་ཀི་ར་ར། བར་ཚིག་ཟ་ད་བ་ཀི་ཅིག་ཅང་ཟིག་མ་གོ་ད་ཤེས་ར་ཐོན་ད་ཟོ་ཤེས་ར་ཐོན་དི་ད་ཚོ་ད་རང་ཅིག་ལག་ག་རང་ཅིག་ཁི་རེ་ནི་ཅིག་རང་ཅིག་ཆང་གཡོག་ཟིག་ད་ཟིག་བཟུང་ད་དང་ད་ཐོན་ད་ཐོན་ད་ར་ད་ནི་ང་འགྱོ་སེ་ཀི། ད་ནི་ད་སི་ཁིར་གི་ལྟར་གིན་གི་ཤ་དང་འཕེན་ན་དང་འགྱོ་ཟེར་ར་ར། ད་ལྟར་གིན་ད་ཆེ་ནི་གི་ཅང་བ་ན་བར། ད་ཁྱོད་ལྟར་གིན་ཁྱི་ལ་ད་ལ་དང་སོང་ར་ར་ཁི་ཁྱེར་ར་འགྱོ་ར་ར། ད་བ་ནར་སི། ད་ཡེ་ཀི། དེའི་ཚ་དེ་ད་མ་ར་སོང་སོང་གི་སོང་གི་སོང་གི་ད་ཁིར་གི་སེམས་ཟིག་ཡ། ཨ་ཧ། ད་འདུག་ཟིག་ད་ཅང་ནི་མ་ར་བདེན་ཁྱེར་གི་ཟིག་དང་ཁོ་རང་ལྟར་གིན་ཁོ་ཁི་རི་ཆི་ཆི་ཆི་གི་ཟིག་ཨ་ལ་ཆི་ལི་སོང་ཟིག་ད་ཅང་ནི་མ་ར་ད་འདོད་དེ་ད་དང་ད་བའི་ཟིག་ཨ་ར་ཁྱོད་འདོད་ད་ད་ཁྱོད་ང་ནི་འཇོག་རྒྱུ་འཇོག་གི་ར་ར། ད་ཁྱོད་ར་ཆ་གི་ཡོད་ཀྱི་ད་ཁི་ཁྱོད་ཆི་བྱ་ལ་ད་ཁི་ཆི་ཁི་ཁ་ར་དང་། ད་དེ་རིང་ད་ཚོ་ད་ཧ་གི་ཨབ་ག་ལི་ད་དང་ད་ཅི་ཆག་ན་ད་མ་ར་ཟིག་དེའི་ཚ་དེ་ད་ད་ཁིར་གི་ཅིག་ཨ་ཆག་གི་དེ་ནི་ལེ། དེའི་ཚ་ལ་ད་དེ་ཨབ་ག་ག་དང་ད་ཁྱོད་ད་ཅང་གོ་མ་ར། ད་ཅི་ལྟར་གི་ཅི་ད་ཁི་ཆི་ཟིག་ན་ཁ་མ་ད་ནི་ད་ན་ཅིག་ཆ་ཡོག་ཟིག་ད་ཟིག་ག་སོང་ངི། ཁིར་གི་ཨ་ཟིག་ད་ཅི་ག་ད་ནི་འོ་དེ་ད་ཁིར་ང་ཐོན་དེ་ད་ཚོ་བ་ཁི་ཅིག་སྔ་ར་སྔ་གི་ཚོ་དང་ཚོ་སྔ་དགོང་མོ་བ་ཁི་ས་ད་རིག་གི་དོ་རྒྱུ་རེད་དར། ས་རིག་གི་ར་ཅང་ཟིག་མ་གོ་ར་ད་ཡུལ་ཐོག་ར་ཐོན་ཐང་ཐག་ག་དེ་ད་ཁིར་གི་འདམ་ཡོད་དེ་གད་མོ། དེ་གི་ད་དང་ད་ཁུ་ནར་ཆི་ཐོན་ད་ཟིག་རེད། དེ་གི་རི་ད་ཚོ་ད་ད་གཉིས་ཀ་ཤ་ཡི་ར་དུ་མོ་དེ་ར་ཡོད་ས་མེད་གི། ད་ནི་རྒན་མོ་ར་ཉ་ཡི་དོ་ནི་ན་རེ་མ་ལང་ངི་ཐ་བ་གཉིས་ཟིག་ཟིག་ཏབ། ད་ཅི་ཟིག་ཟིག་རྐུ་ཡི་ད་ཀར་ཁི་ཟིག་ཟིག་རྐུ་རྒྱུ་ཡོད་ས་གི། དེ་གི་ཅིག་རྐུ་ཡི་དེ་གི་ད་དེ་ད་ཚོ་ད་དེ་གི་རང་ཨ་ཞང་ཁ་མ་ད་ནི་རྐུ་མ་ག་གཉིས་གི་ཤ་ད་ད་གོ་ད་རང་ཐུག་དར་སི་མ་ར་ཇེ་ཡོག་དེ་ཧང་ད་ངན། དེ་ས་ལ་ད་ཤ་ཟིག་ཙི་རེད། དེ་གི་ཤི་ནི་དེ་ག་ར་ར། ད་ཤོང་མོ་ས་གི་ཁོ་ས་ས་གི་ཅང་ཡོད་ནི་མ་ར། ཤོང་སྤྱིར་གི་ཁོ་དུ་མོ་ཟིག་ཡིན་ད་ས་ས་གི་ཅང་མེད་གི། ད་ཀྱི་ནི་ཅིག་སོ་ད་ཤི་ར་ར། ཨ་ཅི་ཁ་ད་ཟིག་ལ་ཟིག་ད་ཁ་ད་ཟིག་རེད། ད་ལི་དེ་གི་རེད། ད་བ་ཙི་ད་ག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 ི་ད། ད་གི་ཅིག་ཉ་ཟིག་རེད། དེ་གི་ར་ད་ཉ་ན་ཆོག་གི་ར་ར། ཨ་ར་ཁོ་གི་ཉི་བཏང་རེད། ད་ཚོ་ད་བ་གི་ད་ས་ཅི་ཟིག་ན་མེད་ར་ད། ད་བ་གི་གི་ནང་ཀ་ཟོ་ཁོ་གི་ཉི་ལི་ད་འཇོག་ན་ར་ཐང་། ཨ་རེ་ད་ར་ད་ཅི་ཡར་ནི་མར་ནི་ན་ཡོད་དེ་ད་ཚོ་ཅི་ཀ་ཡ་རེ་མི་དགོས་ཉི་ར་དུ་མོ་ད་ཡོང་ན། ད་ཁོ་འདི་ནབ་ཆི་ཟིག་ཡིན། ད་ཁིར་གི་ཉི་ལི་ད་བ་འདིར་ཟེ་དེ་གི་དོ་ལ་གཏོང་བ་ཅི་ཁོ་ད་ར་ཆོག་ནར། དེ་ཧ་ཆི་གི་ནི་ད་གཉིས་གི་བྱ་བ་དོན་དག་ར་ཐམས་ཅད་ཁོ་ད་ཅི་བྱ་འདི་ར་མ་ར་ར། ད་ཟེ་གི་སི་ད་ནི་ད་ཡ་ཟེ་རེད། ད་ནི་ད་ཉ་དང་ཟེ་གི་ད་ཁིར་ང་ཅིག་ཉ་གི་ཟིག་ག་ཟིག་ཡོད་ནི་ན་མ་ནི་ད་དེ་བ་གི་ཅང་ང་དེ་གི་རྩོག་པ་ཟིག་ག་ཙ་ཟིག་གོང་གི་ར་ར་ང་ཅིག་ཡ་མཚན་ཟིག་ད་རེད་ཟེ། ད་ནི་ཁིར་གི་ཉལ་ས་ཟིག་ཅི་རིག་དེ་གི་དང་ར་ད་རང་ཅང་ཟིག་མ་འགོར་ར་དེ་གི་ཉལ་འོ་ད་སི། ད་ནི་འོ་དེ་ད་གཉིས་ཀ་བཟའ་ཟླ་གཉིས་ཀ་དགའ་ཡིན་ནི་ཡ། ད་གཉིས་ཀ་སྒམ་ཐར་ཧྲ་སུ་བུ་ལ་སོགས་པ་ཐམས་ཅད་གོ་ཡོད་ནི་དེ་མ་ཟད་གི་ནི་དེ་དགོང་སྐམ་འདི་མོ་ཙི་ཟིག་གི་ཁ་འདི་མོ་ག་གཉིས་ད་ཅི་རེ་འོ་ལོང་ནི་གོ་གོ་ལ་སོགས་པ་ཐམས་ཅད་གོ་ད་གཉིས་ཀ་འཛོམས་མི་དག་ག་ཆི་ན་འདྲ་ནབ་ཅ་ཨ་ཛ་ཟིག་དང་ཡོད་ནི་ན་ཅི་རེ། ད་གཉིས་ཀི་བ་གི་སྟོད་སྔགས་ར་འདྲ་ར་ཡིས་ཟིག་གོ། ད་ཟིག་རེད། དེ་གི་ད་དང་ནི་ད། དགོང་མོ་ཕྱི་ནང་དེ་སྔ་སོས་ད་ནམ་ཟུག་ལངས་དེ་གི་རེད། ད་ཚོ་ད་ཁིར་གཉིས་ཀ་སོགས་གི་ར་ཅང་ནི་བ་ད་འབྲི་གིན་ཟིག་ག་སུམ་པོ་སོགས་གི་འབྲི་གིན་སུམ་པོ་ལོག་གོ་ཅིག་བཞེས་བཏང་ནི་ད་ནི་ད་ཧ་ར་ཧར་བཏང་ནི། དེ་གི་ད་དང་ད་ནང་ཅ་ཟུར་ཀོ་ཡི་དེ་གི་རེད། ད་ཚོ་ག་ད་ས་གི་ར་དེ་བ་ག་ནི་ལི་ད་དང་གི་ད་བ་གི་སྐྱེར་བཏང་སྐྱེར་བཏང་ད་གཙང་ར་འབར་གཙང་སོགས་གི། ད་བཟའ་བ་གཉིས་ཀྱི་ནང་ཇ་ཟིག་ཟིག་འཐུང་བའི་དུས་ཀྱི་ད་དང་ད་མོ་ཡི་དུས་ཀྱི་ད་བར་ཚིག་ད་ཁིར་གི་ཁི་རེ་ཁོ་ད་འདི་ཅིག་ས་རྒྱུ་ན་ད་བ་གི་ཉི་མ་ཟོ་ཉི་མ་གོང་ཐང་ད་ཟིག་གི་ར། བ་གི་ས་རྒྱུ་ཟིག་ད་གང་ན་བ་རྒྱུ་རང་དུས་ཀྱི་ད་འཇོག་གི་ད་བ་གི་སྐྱེར་དང་། ད་དེ་མདང་དགོང་ར་དེ་གི་ད་ཟིག་ནར་མོ་ད་ཁོ་བ་གི་གཉིད་སོང་རི་ད་ཚོ་བ་གི་ཁོ་ས་རྒྱུ་མེད་ཟིག་གི། འོ་ད་ར་ད་ནི་འོ་དེ་ད་ཉི་མ་གོང་ཚོ་ཧ་ར་བཟི་རེ་ནི་ད་བ་གི་ཅིག་ཕྱི་རུ་ཟོ་ད་གཉིས་ཀྱི་ཤ་རིག་ཟིག་ཟོ་ཡི་རེ། ད་དགོང་མོ་དེ་ཤ་ད་ཐམས་ཅད་གོ་ཤ་རིག་ཡི་དེ་ཧ་ཅིག་གི་རུས་པ་ལ་སོགས་པ་ཐམས་ཅད་གོ་གོ་ཡི་ནི། དེ་གི་ད་དང་ག་ནི་བར་ཚིག་ཟིག་ག་ད་ས་དང་ད་ཟིག་ཕྱི་རུ་ས་ཟིག་ག་ད་ས་དང་ད། ས་དང་རི་ད་ཚོ་ད་རང་ང་མ་ར་ཤི་དེ་སོང་ད་དང་ཆ་ཟིག་ཡོད་ད་ཀ་ཀ་ད་ནི་ཁ་དག་ཟིག་གི་དང་ཡི་ཤི་ར་དང་ད། ད་ནི་ད་ཁིར་གི་ཆ་ཟིག་ལ་དེ་ད་ཅི་བ་གི་ད་ཏོག་ག་ར་ཡོད་ནར་ཅི་དེ་གི་ཟིག་རི་ད་ཚོ་ཁོ་མཐོང་ས་གི་ཅང་མེད་གི། མཐོང་ས་གི་ཅང་མེད་གི། ཁོ་མཐོང་ས་ར་དུ་མོ་ད་ཡེ་མི་དགོས། ད་ཁྱེད་གཉིས་བ་གི་དུ་མོ་དེ་སོང་ནས་ཁ་ཡ་ར་ཡེ་མི་དགོས་ཟིག་དེ་གི་ད་དང་ད། ད་ནི་ད་ཅ་ཡི་ཁ་བརྡ་ཡི་རི་ད། ད་སོ་ད་ཁ་ཅིག་ག་ཞིག་མེད་པོ་ར་དུ་མོ་ད་ཡིན་སུ་ད་དུ་མོ་ད་བ་གི་ནབ་ཅི་ལ་ར་ཤ་ནི་ཡིན་ས་གི་ད་ན་ཅིག་གི་ར་ད་ཁྱེད་ཤེས་གི་ད་ཁྱེད་གཉིས་ཀ་མེད་པོ་རེད་ད་ར། ཡང་མ་ན་ད་ཁྱེད་ཅིག་བཤད། ཁོ་ཡོད་ཚོད་ད་ན་ད་ཁོ་ལུག་ཁྱུ་ཟིག་ད་ཡོད་ད་ར། ཁོ་ལུག་ཁྱུ་ཡོད་ད་ད་ཁྱེད་གཉིས་ཀ་སྟེར་ར་དང་ད་ཆི་ཟིག་ཡིན་ནི། ད་ཁོ་ར་ལྷོག་ག་ཅང་ཞ་ཡི་ར་མེད། རྒན་མོ་ར་མེད། ད་ཁོ་ཁྱིམ་ཚང་ཟིག་རེད་ར་ཁི་རེ་ག་ཟིག་ཅིག་འོང་ནི་མ་རེད། ད་ཁེ་རེ་རྒྱག་ཡེ་ཞིག་དང་ཡོད་ད་ར། ད་ཡོད་རྒྱུ་ད་ཡོད་ནི་རེད། ཡོད་རྒྱུ་ཡོད། ད་ཁོ་སོག་ར་དུ་མོ་ད་བ་གི་ཅང་ཁི་གི་དམག་སུན་དུ་མོ་ཟིག་དེ་ཡི་དང་རི་ད་ཚོ་གི་དེ་ལ་ཡོང་། ཁྱེད་གཉིས་ཀ་དེ་རེད། ད་ལུག་ཟིག་མང་ཟིག་མེད། 400་500་ཐོག་ཟིག་ཡོད། དེ་གི་དང་ན་ལུག་ཁྱུ་བོ་གི་དེ་ལ་མང་དེ་ག་དང་ཁྱེད་གཉིས་ཀ་དེ་ར། དེ་གི་དང་ད་ཁྱེད་གཉིས་ཀ་ཨ་བ་ཟིག་གི་ད་ནི་ད་ལེ་བ་གི་ལེ་བ་ར། ད་ཁྱོད་ད་དེ་དེ་འོང་ད་དང་ཡི་ཁྱོད་རྒྱ་ཟོག་གོ་དེ་དེ་ཁོང་གཉིས་ཀ་ཕྱི་ནས་དེ་ད་ཅང་ནི་བ་ར་ད་ད་ཟོ་ཡི་གོ་ནི་མ་ར་ཟིག་ག་ཡི་རི་ད་ཚོ་ད་ཁ་མ་ཐང་གི་ད་དེ་སྐྱོ་མེད་གི། ད་དེ་དགུང་ད་ད་ཕྱི་རུ་ཁོ་བོ་འགྱོ་སོང་རི་ད་ཚོ་ཉི་མ་གསུམ་དུ་མོ་གི་ན་ད་ཁོ་ཕྱིར་ར་ཐོན་ན། དེ་གི་ཐོན་དུས་ད་ཚོ་ད་ཁྱེད་གཉིས་ཀས་དེ་དོ་དྲ་ར། ད་ཁོའི་ལུག་ཁྱུ་བོ་དེ་ལ་ད་ཡོང་ཟེར་གི་ཟེར། ད་ནི་ད་ཕྱི་རུ་དེ་རྐང་ཐང་འོ་དེ་ད་དང་ཤར་རྒྱ་ཟིག་རྒྱག་གི་ར་ད་འོ་ཐ་ར་ཨོ་ཧོ་ཧོ་ཧོ། ད་རང་ང་ཆེ་ཏག་ནག་པོ་ད་མགྱོགས་གི་ཟིག་གོ་རང་ཆུང་ཡ་མཚན་ད་མགྱོགས་གི་རང་ཤར་རྒྱ་ཟིག་རྒྱག་གི་ད་དང་། ད་ན་ཧ་ར་ཅིག་གི་ཐོ་ཁ་ཟིག་མགོ་ནས་ཧ་ར་འབུད་ས་ཟིག་འོ་དྲ་ར། ཅི་ཡང་ཟིག་མ་འགོར་ར་ཧ་ར་ད་ངས་ད་འོ་ཐ་སི། ད་ངས་ད་འོ་ད་ད་ད། ད་ནི་འོ་ལེ་ད་ཅིག་ཉི་མ་གསུམ་དུ་མོ་ཟིག་མ་འོང་ད་ར། ད་ཉི་མ་གསུམ་པོ་ནང་ཅིག་བདེ་བོ་ནང་ཅིག་ཀྱག་ཀི་ཟིག་འདྲ་ཟིག་ཙ་གི་ཙི་གི་ཟིག་ཡོད་གི་ཟིག་ད་བ་གི་ཅིག་སྤྱང་ཁི་ཟིག་ཅིག་གི་ད་དང་ཡིན་ནི། ད་ཁྱིམ་ཚང་ཁ་ཡི་གི་ལུག་ཟོ་ཆ་རི་ཟོ་ས་དང་ན་ར་འདྲ། ད་བ་གི་ད་ལུག་ད་ས་ན་ར་སྤྱང་ཁི་གི་སོ་སོ་ད་གོ་དེར་མར། ད་བ་མགོ་ཐ་ར་ཚིག་ཐི་མ་ནི་ད་མར་སྐྱེ་ནི་ཡི་གེ་ཅིག་བ་གི་ཅང་ཤུ་ན་ར་མེད་ནི་ད་དུ་མོ་ཟིག་གི་གཏོང་ཅིག་གོ། ད་ད་ཡ་མཚན་ཟིག་རེད། ད་ད་དེ་སྤྱང་ཁི་ན་འདྲ་ཟིག་མ་ར་རྐུན་མ་ཟིག་རེད་ཟིག་རེད། ད་དུ་མོ་དེ་ར་བཤད་ཚིག་དེ་ཧ་ཅིག་གི་ནི་ནོར་དྲ་དུ་མོ་ད་ནོར་ཁྱེར་ར་དུ་མོ་དེ་ནི་ར། ཨ་ཡག་ད་ཞིག་འབྲོང་འདྲ་འདྲ་ད་རང་ཞིག་གི་ཁྱིམ་ཚང་དེ་བ་དང་གི་རང་ཞིག་གི་ཡོད་ལ་མེད་ལ་དུ་མོ་དེ་རང་ཁ་མ་ད་ནི་རང་ཞིག་བསད་བཏང་ནི་ད་རང་ས་ཆ་ད་རང་ཅང་ཤུ་ནི་རང་མགོ་ཚིག་ད་དུ་གོ་ན་ནི་མ་སྐྱེ་ར་དུ་གི་ད་དང་བ་འཇོག་ནི་དུ་མོ་ཟིག་རེད་ད། ད་ཁྱི་ད་གར་རྐུན་ཅག་ངར་བ་ཟིག་རེད། དུ་མ་ན་ད་བ་ཁག་ཅན་ཟིག་ཟིག་ག་ད་ཡ་མཚན་པ་ཟིག་ད་གི་ཆུ་དེ་བ་ན་ཐོན་བཏང་ཟིག་རེད། དུ་མོ་དེ་ར་བཤད་གི་ཟིག་ཨ་རེ་ད་ད་གཉིས་ཀ་འདྲ་གིན་ཟིག་ག་སུ་མ་ནི་ཡོད་ནི་མ་རེད། ད་ད་ཆུ་ནང་ང་ཅང་ཁི་རེ་ཅང་འཇིག་ནི་གི་ར་ཅང་ཡོད་ནི་མ་རེད། ད་གཉིས་ཀ་ར་ཁྲིག་ཁྲིག་མེད་ན་ད་གཉིས་ཀ་ད་ལི་ད་ད་གོ་ད་མེད་ནི་ཁུ་གི་ནི་ད་རྒན་ཁར་ཟིག་འོང་ནི་ར་དེ་ནབ་ཅིག་གི་ཕྱིན་ནོ་དར། དེ་ཡང་ཅིག་གི་འདྲ་གིན་ཟིག་ག་སུ་མ་འོང་ནི་ར་ད་ད་ཆུ་ནང་ཟོ་ཅིག་ཨ་འཇོག་ག་ད་གཉིས་ཀ་ར་དེ་ཐེ་ཚོམ་ར་འགྲོ་ག་ཡི་ད་ཚིག་ཨ་རེ་ད་ར་གང་ལྟར་ཀྱང་ད་གཉིས་ཀ་ནང་མ་བརྗེད་ཟིག་ར་ར། ད་ཉི་མ་གསུམ་པོའི་ནང་ད་དེ་བ་གི་ཀྱག་གི་ཟིག་ག་ད་བ་གི་ཅིག་རྣམ་པ་རམ་པ་སྒོར་གྱི་ཏག་ཏག་ད་ད་ཡོད་དང་ཟིག་ཡ། ཡོད་དང་ཟེར་ན་ད་གཉིས་ཀས་གང་ནས་ཤེས་ཀྱི་ད་ལྟར། ད་ནི་འོ་དེ་ད་ཉི་མ་གསུམ་པོ་དེ་དག་གོང་དུ་འགོར་སོང་དུས་ད་ལྟ། གཉིས་ཀ་སེམས་ཟིག་ག་ད་དེ་རིང་ད་ནབ་ཅན་དུ་ད་ཐོན་ཐོན་དེ་ད་ཡིན། ཨ་རེ་ད་ད་དེ་གི་ལུག་ཁྱུ་ཚོ་དེ་དེ་ཡོང་དུས་ཚོ་ཆི་ཁོ་ར་ད་གང་ལྟར་ཀྱང་ད་ཁིར་གི་མྱི་ཟིག་ག་ཚིག་ཐོག་ནས་འདུག་ད་ད་ཡ་མཚན་པ་ཟིག་ཡིན། ཨ་རེ་ད་ཁིར་གི་ཡོང་ནོ་ད་ཁོ་ཐག་ཡིན་ནར་ད་འགྲོ་དུས་ད་དང་ནི་བཟའ་བ་གཉིས་ཀས་ད་ཅིག་གི་ད་དེ་དེ་གི་ཟིག་ར་ར། ད་ནང་ནས་ང་ཚོས་ཚོ་མ་འོང་ད་བྲེ་ཆ་ཚོ་ཧ་ར་ཟེར་རེ་ནས་ཕྱི་རུ་དུ་མོ་ཟིག་ག་ད། ད་ཡར་ཁི་ཐོག་ཁི་མགོ་ནས་ད་རང་ལུག་ཁྱུ་ཟིག་ད་དེ་ལས་ཐོན་ད་ཟིག་ངས་ལུག་ཟིག་400་500་ཐོག་ཟིག་ད་ཡོད་ཁི་ཟིག་གོ་རང་དེ་ལས་ད་ཐོན་དང་ཟིག་ཡ། པེ་ལི་ཐོན་ནས་ད་དང་ཁིར་ཚང་གི་མདུན་དུ་ནས་ཡ་ར་སྐོར་བཏང་ནས། ད་ཡ་ར་ཐོན་ད་ར་ད་ཁིར་གི་ན་ཆི་ད་ཟེར་གོ། དེའི་ཚ་དེ་ད་གཉིས་ཀ་སྔ་ན་རྒྱུག་གི་ནས་བ་ལས་ད་ཡ་ར་ཁྱིམ་ཚང་ནང་ཡ་ར་བུད་རེད། དེ་ད་དང་ད་ཆ་ཡི་ཁ་བརྡ་སུ་ཡི་རེད། དེ་གི་ད་དེ་ད་ཚོ་ད་ནབ་ཅིག་གི་ད་ཁི་ཀྱོ། ལུག་ཆུ་དེ་ལས་འོ་ལོང་ད་ཁོ་ཁི་རེ་སྒོར་གཅིག་གི་ར་ཅང་མེད་གི། ད་རང་ཉིད་ཀྱི་འཚོ་རྟེན་བྱེད། ད་དེ་རིང་ད་དང་ཤ་ཚིག་དེའི་ཚ་ལ་ད་ཨ་ཁ་ད་ད་ཟེར་ནི་ཟིག་གང་ན་བ་ནི། ད་ཁྱེད་རང་ལུག་400 500་ཟིག་དེ་ལས་འོང་ད་དང་ཁོང་ཉ་དུ་གི་ཕྱི་ནས་ཟིག་ད་ཅང་ཡོང་ད་བ།